ཡ་བདེ་མོ། ཁ་འདི་ཚ་ཡིན་ཨ་ཅེ། ཨ་ཡ་འདི་ཆོག་ཨ་ཅེ། ཡ་ཁྱོད་འདི་ན་ཅིག་འཁོར་བཏང་ཨ། ང་འདི་ན་ཅིག་འཁོར་ཡོང་ནི་མོ། རེད་རེད། འདི་སོང་གི་ད་ཐེངས་ཤིག་གི་ལག་རྩལ་གི་འདི་རེད། སྲོལ་རྒྱུན་གི་ལག་རྩལ་གི་ཐོན་རྫས་མང་ང་ཞིག་འགྲེམས་སྟོན་ཡོད་ཁ། ཡོད་གི། ངོ་མ་ཞིག་ཡག་པ་དག་གི་འདིར་སྐད་ཡི་ལྟ་ཞོར་ལྟ་ཞོར་ཞིག་ཡོང་ནི། རེད་རེད། ད་ནི་ཨ་ཅེ་འདི་འཛམ་ཐང་འབྱོར་མྱོང་། འཛམ་ཐང་ཐོག་མར་ཆ་ཅིག་འབྱོར་མྱོང་། རེད་རེད། ད་ཡིན་ན་ད་ཁྱོད་ཅིག་འཛམ་ཐང་གི་བག་ཆགས་ཟབ་ཤོས་ཆི་མོ་ཟིག་གི་ཟེར་ནི། རེད། ད་འཛམ་ཐང་ཐོག་མར་ཆ་ཅིག་སོང་ནི་མོ། དེ་ནང་གི་ར་ད་ཆེས་ད་ལས་འབྲས་ཟབ་མོ་འདི་ཟེར་ནི་ན་འཛམ་ཐང་རྫོང་གི་ཟློས་གར་ཚོགས་པ། ཨོ་རེད། འདི་སང་ང་དེ་བས་ཀྱང་དམིགས་བསལ་གི་ཡང་འབྲེལ་བ་ཟབ་མོ་ཡོད། རེད་རེད་རེད། ད་འཛམ་ཐང་རྫོང་གི་ཟློས་གར་ཚོགས་པ་འདྲ་ཟེར་ཟིག་གི་སྤྱི་ལོ་1978ལོ། རེད། ད་གསར་དུ་བཙུགས་ནི་རེད། དེ་ད་ལྟའི་བར་དུ་ཕལ་ཆེར་མི་ལོ་40ཅིག་འགོར་སོང་གི། ཨོ་རེད། དེ་རིང་ཡིན་ཟིག་གི་བོད་ཀྱི་ཟློས་གར་ཆེན་མོ་བརྒྱད་ཀྱི་ནང་གི་འཁྲབ་གཞུང་ཚང་མ་ཡོད་ནི་མི་ཚད་དུ་བརྙན་ཕབ་བཞག་ཡོད་ནི་སྒྲ་བླངས་བཞག་ཡོད་ནི་མང་ང་ཞིག་ཡོད། ཨོ་རེད། དེ་ནང་གི་ང་རང་ཉིད་ཀྱི་ཡང་ད་དྲི་མེད་ཀུན་ལྡན་གྱི་རྣམ་ཐར། སྲོང་བཙན་སྒམ་པོ་གི་རྣམ་ཐར། ད་སྲས་དོན་ཡོད་དོན་གྲུབ། ཁྲི་སྲོང་ལྡེ་བཙན་གྱི་རྣམ་ཐར། རེད་རེད། དེ་ནང་གི་སྲས་མོ་དང་ལྕམ་དང་བཙུན་མོ་ལ་སོགས་པ་གི་འཁྲབ་གཞུང་མི་སྣ་གི་མང་བོ་ཞིག་གི་ད་མགུར་དང་དེ་གི་རྣམ་ཐར་སོགས་ལེན་མྱོང་ནི། རེད་རེད་རེད། དེ་སྟབས་ཀྱི་རྣམ་ཐར་ཚོགས་པ་དང་ང་ཚོ་བར་ཞིག་གི་འབྲེལ་བ་ཟབ་མོ་ཡོད། ཨོ་རེད། ཁོ་ཚོ་ན་བཞིན་ཟིག་གི་ཡང་སྲོལ་རྒྱུན་གི་ངོ་བོ་མ་ཉམས་པའི་ཁོང་བཙུན་མོ་གི་རྣམ་ཐར་ཚོགས་པ་ཟིག་རེད། རེད་རེད། ད་ལྟ་ཡིན་ཟིག་གི་མི་གྲངས་ཕལ་ཆེར་40ཅིག་གི་གྲུབ་བསྡད་ནི་གི་ཟློས་གར་ཚོགས་པ་ཟིག་རེད། རེད། ད་ནི་གོང་ནས་ད་དྲ་གྲོགས་ལྷན་རྒྱས་བཤད་རྒྱུ་ཟེར་ད་ཨ་ཅེ་སྒྲོལ་མ་གིས་བཤད་ནོ་གི་འདི་ཟློས་གར་ཚོགས་པ་ཡིན་ན་ད་ཐེངས་ཡང་ཆེད་དུ་ད་ང་ཚོ་བོད་འདི་རབ་རྒྱན་ཤིང་མོ་སྦྲུལ་ལོ་གི་ཁམས་པའི་བརྙན་འཕྲིན་ཁང་གི་ལོ་སར་དགོང་ཚོགས་ཀྱི་སྟེང་ཡང་ད་ཟློས་གར་འཁྲབ་ནི་ཡོད་ཀ། ཡོད་ཀ། ད་ནི་དེ་ཡིན་ན་ཡང་རྣམ་པ་ཚོས་གནམ་ལོ་གསར་དུ་ཚེས་པའི་དུས་བཟང་སྐལ་བཟང་དང་མཉམ་དུ་དེ་ནི་གོང་ནས་ཨ་ཅེ་གིས་བཤད་ནོ་གི་ད་ཟློས་གར་ཚོགས་པ་གི་ཁྱེར་ཡོང་ནོ་གི་ཟློས་གར་གི་འཁྲབ་སྟོན་དེ་ཚོ་ཡང་ལྟད་མོ་ལྟ་ཆོག་གི། སྐབས་དེ་དུས་རྣམ་པ་ཚོས་ཡང་དུས་ལྟར་གསན་གཟིགས་གནང་བར་དགའ་བསུ་ཡོད། དེ་ནས་ཨ་ཅེ་གིས་ད་ལྟ་འདི་ལོ་སར་སྤྲོ་ཚོགས་སྟེང་ཆི་ཟིག་གོ་གྲ་སྒྲིག་ཡོད། རེད། ད་ཐེངས་ཀྱི་ལོ་སར་སྤྲོ་ཚོགས་སྟེང་ཡིན་ཟིག་གི་ད་ཁམས་པའི་བརྙན་འཕྲིན་ཁང་དང་སི་ཁྲོན་བོད་སྐད་རླུང་འཕྲིན། འཛམ་ཐང་རྫོང་གསུམ་གྱི་མཉམ་དུ་སྒྲུབ་ནི་གི་ལོ་སར་དགོང་ཚོགས་ཟིག་རེད་མོ། རེད་རེད། དེའི་སྟེང་ང་ཤ་ཀི་ང་ད་ར་ད་ངེད་ཀྱི་ལས་ཁུངས་ཀྱི་ཚེ་དབང་། ཨོ་རེད། དེ་གི་ཁམས་པའི་བརྙན་འཕྲིན་གྱི་མདོ་འཛིན་པ་སྐལ་བཟང་དབང་མོ། ཨོ་རེད། དེ་གི་འདི་འཛམ་ཐང་རྫོང་གི་གསར་སྐྱེས་ཀྱི་གླུ་བ་ཞིག་ང་ཤ་ཀི་མཉམ་གཅིག་ཏུ་ཡིན་ཟིག་གི་དགེ་ནི་བྱམས་པ་གི་ཚིག་བརྩམས་ནི་རྫོགས་ཆེན་བསྟན་འཛིན་གི་དབྱངས་བརྩམས་ནི་གི་ད་ཐེངས་གི་བོད་ལྗོངས་གི་གཞིས་ཀ་རྩེ་གི་རེད། ད་ས་འགུལ་གི་གནོད་ཐེབས་བྱུང་བ་ས་གི་སྤུན་ཟླ་མང་བོ་ཞིག་གི་རྐྱེན་ལམ་དུ་ཤོར་བ་ཁོ། རེད་རེད། ཁོ་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་ཚུལ་དུ་མདུན་དུ་སྐྱོད་ཅིག་དིང་རི་བ་ཟེར་བ་ནི་གླུ་དབྱངས་འདི་ད་གནོད་ཐེབས་ས་ཁུལ་གི་སྤུན་ཟླ་ཡོངས་ལ་ད་གདུང་སེམས་མཉམ་སྐྱེད་ཀྱི་ཚུལ་དུ་ཁོ་ཚོ་ལ་འབུལ་གི་ཡོད། འོ་ཡ་འོ་ཡ། ཆོ་ཡ་འོ་ཡ། དེ་གི་འདི་ས་གདན་འདི་ཚོ་ཡག་པ་ལས་ཡོད་གི་ན། ས་གདན་འདི་ཚོ་ཧ་ལས་པ་ཡག་པ་ལས་ཡོད་གི། སྲོལ་རྒྱུན་གི་ལག་རྩལ་ཡོད་ནི་མི་ཚད་གི། ད་དེང་སང་འདི་ཅང་མི་རྣམས་འཕྲུལ་རྟ་གི་སྟེང་འདྲ་རླངས་འཁོར་གི་སྟེང་འདྲ། དེ་མི་ཚད་གི་ཁང་ཡག་པ་གི་སྟེང་ད་རེད་རེད་ནང་སོ་ཡང་འདིར་གི་རྒྱན་ཆ་གི་ཚུལ་དུ་འདིར་གི་ཡོད་ནི་རེད་ཟེར་གོ། རེད། ངོ་མ་ཞིག་ཡག་པ་ལས་ཡོད་གི། རེད། འདི་ཡང་ཅིག་ཆ་གི་ང་ན་ཡིན་ཟིག་གི་སྲོལ་རྒྱུན་གི་འདི་ཡིན་ཟིག་གི་ད་ས་གདན་བཏང་རྒྱུ་རྐྱང་རྐྱང་རེད་ན། བཏང་རྒྱུ་རྐྱང་རྐྱང་རེད། ད་ཡང་འདི་ཆ་ངོ་མ་བདེ་མོ་རེད་ལས་ཡོད་གི་ན། ཡོད་གི། འདི་སོ་ཡིན་ན་དེ་ཁང་གི་ངོ་ཡར་མདོག་རྒྱུ་ཅན་པོ་སྐོར་ཡིན་རྒྱུ་རེད་ན། མདོག་རྒྱུ་དེ་རེད་ད་འདི་རེད། རེད། འཕྲུལ་རྟ་གི་ཐོག་སོང་རྒྱུ་རྒྱུ། འོ་ཡ་ཆེ་རེད། ད་ན་འདི་ད་འདི་ཆི་ཟིན་ད་ཁྱོད་ཡང་ཅིག་དུས་ཚོད་ད་གང་གི་ན་ཅི་རེད་སོང་ཡང་ཅིག་གྲ་སྒྲིག་ཟིག་རེད་དེ་ད་ན། རེད་རེད་རེད། ཡ་ཆེ། འོ་ཡ་དེ་གི་འོ་ཡ་ཆེ། དེ་ནི་ངས་ཡང་འདི་ས་གདན་གི་ལས་ནོ་འདི་ཅིག་འགྲོ་ད། འདི་ཆི་མི་རེད་ལས་ན། རེད་རེད། ཡ་ཆེ། འོ་ཡ་འོ་ཡ།